ད་རྩ་བའི་ཆ་ནས་ང་ཚོ་དེ་གསར་འགོད་ལྷན་ཚོགས་དེ་འདྲ་ཚོགས་པའི་སྐབས་ལ་ཡ་ཨ་ནི་ང་ཚོ་དེ་འདྲ་མར་ཞུ་དགོས་ཡ་དེ་ག་ཞུས། ཨ་ནི་དྲི་བ་དྲིས་ལན་གྱི་དུས་ཚོད་ཅིག་འདུག་སེ་ཕུལ་གྱི་ཡོད་རེད། ཡིན་ནའི་ད་ད་རིང་གཙོ་བོ་དེ་དཔལ་ལྡན་སྲིད་སྐྱོང་མཆོག་རེད། ང་གཉིས་ངོས་ནས་ཞུ་ཡས་དེ་མང་ཚོགས་ཀྱི་བདེ་རྩའི་ཆེད་དུ་ཡིན་པ་སོང་ཙང་། ཨ་ནི་ཞུ་དགོས་དོན་གཙོ་བོ་དེ་གང་ཡིན་པ་དེ་མང་ཚོགས་ལ་འཁྱོལ་ཡག་གི་ཆེད་དུ་དེ་ཡིན། ཨ་ནི་མ་འོངས་པ་ཡང་རྗེས་སུ་དུ་བ་ཅིག་ང་ཚོ་གསར་འགོད་ལྷན་ཚོགས་བྱེད་དགོས་ཡ་དང་དྲི་བ་དྲིས་ལན་དེ་བཏང་དགོས་ཡ་གི་དུས་ཚོད་ཏན་ཏན་ཤར་སྲིད་པ་རེད། ཨ་ནི་དེའི་སྐབས་དུ་བ་ལ་གོ་སྐབས་ཕུལ་ཆོག་པ་བྱེད་ཟེར་ནས་དུ་ཞུ་ཡ་ཡིན། ཨ་ནི་དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་ནི་ང་གཉིས་གཉིས་བཀའ་སྤྱི་ལྷན་རྒྱས་ཀྱི་ཐོག་ནས་རེད། ཨ་ནི་ལྷག་པར་དུ་ང་གཉིས་གཉིས་ཡང་སྲིད་སྐྱོང་གི་འོས་མི་འདུག་ཕྱིན་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ཨ་ནི་བར་ལམ་ད་སྤྱི་ཟླ་3་པའི་ཚེས་23་ལ་ཡང་ང་ཚོའི་ལས་དོན་བྱེད་ཕྱོགས་སྤྱི་དང་ཨ་ནི་བཟང་སྤྱོད་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཐུགས་ལ་མ་བབས་པ་དང་དེ་འདྲས་ཀྱི་ད་གནས་ཚུལ་བྱུང་ཡོད་རེད། ད་ནང་བཞིན་ཨ་ནི་ལྷ་སྲུང་མ་ཆོས་སྐྱོང་རྣམ་པ་ཚོས་ཀྱི་བཀའ་ལུང་ནང་ལ་ཨ་ནི་ང་ཚོའི་བར་ལམ་འོས་བསྡུའི་ལས་རིམ་དང་འབྲེལ་བའི་ཐོག་ནས་ད་ང་ཚོ་དེ་འོས་མི་བཞེངས་མཁན་རེད། ད་ནང་བཞིན་བྱས་ནས་རྒྱབ་སྐྱོར་བྱེད་མཁན་ཚོས་ཀྱི་བྱ་སྤྱོད་ཀྱི་རྣམ་པའི་ཐོག་ནས་ཨ་ནི་ཆོལ་ཁ་དང་ཨ་ནི་ཕྱོགས་རིས་ཀྱི་རྣམ་འགྱུར་མང་པོ་ཅིག་ཐོན་པའི་རྒྱུ་མཚན་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཐུགས་ཕམ་བྱུང་བའི་གི་གནས་ཚུལ་དེ་འདྲ་ཡོང་བསྡད་རེད། ང་ཚོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དངོས་གནས་དྲང་གནས་སྙིང་ཁོང་རུས་པའི་ཐོག་ནས་རུས་པའི་གཏིང་ནས་ཨ་ནི་ཅིག་བཟོད་གསོལ་ཞུ་ཡ་གི་ད་ལྟ་མཇལ་ཁ་ངང་སྒུག་འདུག་བྱས་ནས་ཞུས་བསྡད་ཡོད། ད་འོས་བསྡུའི་ལས་རིམ་གྱི་ཐོག་ནས་ད་ལྟ་བར་དུ་བྱུང་ཚར་བ་དེ་ག་དེ་བྱུང་ཚར་བ་རེད། ད་དེ་ག་དེ་ང་ཚོ་བཅོས་ཡ་གི་ཐབས་ལམ་ཡོད་མ་རེད། ཡིན་ནའི་ད་གཙོ་བོ་དེ་མ་འོངས་པ་ང་རང་ཚོ་ག་འདྲ་བྱེད་དགོས་ཡོད་མེད་དེའི་ཐོག་ལ་རེད། ང་རང་ཉིད་སྒེར་ངོས་ནས་ཡིན་པ་ཡིན་ནའི་སྒེར་ངོས་ནས་མ་འཆམ་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ད་ནང་བཞིན་བྱས་ནས་ཅིག་ཕར་ཚུར་འཁོན་འཛིན་བྱེད་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་མེད། ཨ་ནི་ད་མང་ཚོགས་ངོས་ནས་མ་འོངས་པ་ད་ང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡ་གི་གཅིག་ཏུ་སྒྲིལ་བྱས་ནུས་པ་མཉམ་སྤུངས་བྱེད་ཡ་གི་ལས་འགན་འདི་ད་ང་ཚང་མ་ལོ་ལ་ཡ་ཡོད་པ་སོང་ཙང་། ཨ་ནི་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནམ་ཐང་ལ་ཡ་བཀའ་སློབ་གནང་བ་ནང་བཞིན་རེད། ང་གཉིས་ཀ་གི་ལག་པ་ལ་ཡ་སྐུ་མདུན་གྱི་ཕྱག་འཇུས་ནས་ཨ་ནི་ད་བོད་མི་ཚོ་གཅིག་སྒྲིལ་ཡོང་ཡ་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡ་གི་འགན་འདི་ཁྱེད་རང་གཉིས་ཀ་ལ་ཡོད་ད་ཟེར་ནས་འདི་གསུངས་པ་ནང་བཞིན་བྱས་བྱས། ཨ་ནི་ད་རིང་སླར་ཡང་ད་ང་གཉིས་ཐོག་ནས་ད་མ་ནི་སྐུ་ངོ་གསུང་གནང་གི་རེད། ད་ཡིན་ནའི་ང་གཉིས་ཐོག་ནས་འབོད་སྐུལ་ཞུ་ཡ་འདི་ད་ང་ཚོ་འོས་བསྡུའི་ལས་རིམ་འདི་ཟིན་པ་རེད། རྩ་བའི་འོས་བསྡུའི་ལས་རིམ་སྐབས་ལ་ཡ་སོ་སོ་སོ་སུ་ལ་ཡ་རྒྱབ་སྐྱོར་བྱས་མ་བྱས་ཟེར་ཡ་འདི་སོ་སོ་སོའི་འདོད་པ་རེད། ཡིན་པ་ཡིན་ནའི་ད་ཅིག་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡ་དང་། ད་ལྟ་ཡིན་པ་ཡིན་ནའི་ཅིག་ཉེ་ཆར་ད་ང་ཚོ་དེ་སྤྱན་འདྲེན་ཞུས་པའི་སྐབས་སུ་བརྟན་མའི་གི་བཀའ་ལུང་ཚོ་ཡིན་པ་ཡིན་ནའི་བཟོ་བཅོས་བརྒྱབ་བྱས་གང་བྱུང་མང་བྱུང་བཏང་བསྡད་ཡ་ཚོ་དྲན་ག་ཚོ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ཐབས་སྐྱོ་བའི་གནས་ཚུལ་རེད། ང་ཚོ་མི་ཙམ་ཕར་བཞག་བྱས་ཨ་ནི་ལྷ་ཚོ་ཡིན་པ་ཡིན་ནའི་ད་འདི་ངས་བཤད་མེད་ད་ཟེར་ཡ་གི་བཟོ་འདྲ་ཅིག་གནས་སྟངས་འདྲ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། ད་ཕྱོགས་ཕན་ཚུན་ཚང་མ་ལོག་གི་ཅིག་ག་ཚོད་རེད། གནོད་སྐྱེལ་ཡག་གི་ལས་ཀ་དེ་མ་བྱེད་པ་བྱས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཡ་རེད། ད་ནང་བཞིན་ང་ཚོ་བོད་དོན་བདེན་མཐའ་གསལ་ཡག་གི་ཆེད་དུ་ཨ་ནི་ཚང་མ་ལོག་ད་མཉམ་རུབ་ཐོག་ནས་ལས་ཀ་བྱེད་རོགས་གྱིས། སྐུ་ངོ་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་རེད། ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་རེད། ད་ཚང་མ་ལོག་ད་ལྟ་ཕན་ཆད་ཀྱི་གནས་ཚུལ་དེ་ག་དེ་ཕར་བཞག་ད་ང་ཚོ་གཅིག་སྒྲིལ་གྱི་ནུས་པ་སྤུངས་བྱས་ཨ་ནི་མཉམ་རུབ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་དང་། ཨ་ནི་ད་ཕྱིན་ཆད་ནས་བྱས་ནས་གཅིག་གཅིག་གཅིག་ལ་ཡ་གནོད་ཡ་དང་ང་ཚོ་གཅིག་སྒྲིལ་གྱི་ནུས་པ་གཏོར་བཤིག་བཏང་ཡ་གི་ལས་ཀ་སུས་བྱེད་ཀྱི་ཡོད་པ་ཡིན་ནའི་དེ་ཚོ་ཕྲན་ག་དེ་ད་མ་བྱེད་རོགས་བྱེད་ཟེར་ཞུ་ཡ་དང་། ད་ལྟའི་གི་ཅིག་སྲུང་མའི་གི་བཀའ་ལུང་ཕེབས་ཤོག་དེ་ཚོ་བཅོས་ཡ་དེ་ཚོ་ཡིན་པ་ཡིན་ནའི་ཅིག་ག་རེ་ཟེར་རེད། ད་དོགས་པ་འདྲ་བོ་དེ་མང་དེ་དོལ་རྒྱལ་བསྟེན་མཁན་ཚོ་ཡིན་པ་ཡིན་ནའི་རེད། ཡང་མིན་ན་རྒྱ་ནག་གཞུང་གི་རྒྱུག་ཁྱི་དེ་འདྲ་ཡིན་པ་ཡིན་ནའི་རེད། དེ་འདྲའི་ཅིག་བྱེད་ཀྱི་ཡོད་པ་ཅིག་ལ་དོགས་པ་ཤར་ཡོང་གི་འདུག་ད་ཕྱིན་ཆད་ནས་ཅིག་ད་བོད་ང་རང་ཚོ་ཅིག་ག་རེ་ཟེར་རེད། རྒྱབ་སྐྱོར་བྱེད་མཁན་ཚོ་གཅིག་སྒྲིལ་བྱེད་ཡ་དང་། ད་ཕྱིན་ཆད་ནས་དེ་འདྲ་བྱུང་པ་འདྲ་བོ་ཞིག་ཡིན་པ་ཡིན་ནའི་ཨ་ནི་དེ་གས་དེ་ད་དངོས་གནས་དྲང་གནས་རྒྱ་ནག་གི་རྒྱུག་ཁྱི་དང་ཨ་ནི་དོལ་རྒྱལ་བསྟེན་མཁན་གྱི་ད་ལག་ཆ་ལ་འགྱུར་གྱི་ཡོད་པ་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡིན་ཟེར་ནས། ད་ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ང་རང་རྒྱབ་སྐྱོར་བྱེད་མཁན་ཚོ་ལ་ངས་དེ་སྔ་ཞུས་པ་ཡིན། ག་ཚོད་རེད། སོ་སོས་ཀྱི་བཤད་དགོས་ཡ་ཚོ་བཤད་པ་རེད། ཡིན་དེ་ཚོ་གཞི་རྩ་ཡོད་པའི་ཐོག་ནས་བཤད་དགོས་རེད་མ་གཏོགས་ཅིག་གི་ཨ་ནི་གཞི་རྩ་མེད་པའི་གི་ད་ཅིག་གི་རྫུན་བཤད་ཡ་དང་དེ་ཚོ་གྱང་ག་དེ་རྩ་བ་ཉིད་ནས་མ་བཤད་རོགས་གྱིས། ཨ་ནི་སྐད་འཕྲིན་ཚོགས་པ་ཚོ་ཡིན་པ་ཡིན་ནའི་ད་འོས་བསྡུ་ལས་རིམ་ཚར་བའི་རྗེས་ལ་ཡ་མཚམས་བཞག་རོགས་གྱིས་བྱས་རྗེས་ཞུས་པ་ཡིན། མང་པོ་ཅིག་གིས་འདུག་སེ་གནང་བཞག་ཨ་ནི་རྒྱབ་སྐྱོར་གནང་མཁན་ཚོ་ངོས་ནས་ཡིན་པ་ཡིན་ནའི་ད་ད་རིང་ནས་བཟུང་བྱས་ཚང་མ་ལོག་མཚམས་བཞག་རོགས་གནང་། ཨ་ནི་གང་གནང་པ་དེ་གས་དེ་ད་བོད་སྤྱི་པའི་དོན་དག་ལ་ཡ་ནུས་པ་སྤུངས་རོགས་གནང་ཞེས་བྱས་ངས་ད་འབོད་སྐུལ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟའི་སྲིད་སྐྱོང་འོས་མི་དང་དཔལ་ལྡན་ཚོགས་གཙོ་ནས་བཀའ་གནང་བ་དེ་ལ་ད་ནས་མི་མང་ལ་འབོད་སྐུལ་ཞུས་པ་དེ་ལ་ང་རང་ཡིན་པ་ནས་མཐའ་གཅིག་ཏུ་མོས་མཐུན་ཡོད། རྒྱབ་སྐྱོར་ཡོད་ཞེས་ཞུ་ཡ་ཡིན། ཚང་མས་མཁྱེན་གསལ་རེད། ཉེ་ཆར་བཀའ་ལུང་ནང་ལ་ཕེབས་པ་ནང་བཞིན་གཙོ་ཆེ་ཤོས་ང་ཚོ་སྤྱི་ཚོགས་ནང་ལ་མི་མང་ནང་ལ་དམ་ཚིག་དགོས་ཡ། རྡོག་རྩ་གཅིག་སྒྲིལ་དགོས་ཡ། འདི་ཡོད་པ་ཡིན་ན་སྤྱི་དོན་གྱི་བསོད་ནམས་བསགས་དགོས་རེད། སྤྱི་དོན་གྱི་བསོད་ནམས་ག་ཚོད་ཡོད་པ་ཡིན་ནའི་འདི་ལ་དཔག་པའི་ཨ་ནི་གོང་ས་མཆོག་གི་སྐུ་ཚེ་དང་ཐད་ཀར་འབྲེལ་བ་ཡོད་དུས་སྐབས་ལ་ད་ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་དེ་སྔ་ཡང་ཞུས་བསྡད་པ་ཡིན། ང་ཚོ་ནང་ལ་དམ་ཚིག་གཙང་མ་དགོས་ཡ། རྡོག་རྩ་གཅིག་སྒྲིལ་དགོས་ཡ། མཐུན་སྒྲིལ་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད། འདི་སོང་ཙང་ཨ་ནི་འོས་བསྡུ་སྐབས་ལ་རྒྱབ་སྐྱོར་གནང་མཁན་རེད། མི་མང་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡ་ལ་ད་འོས་བསྡུ་ལས་རིམ་འདི་ཚར་བ་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཨ་ནི་འོས་བསྡུ་སྐབས་ལ་ཏན་ཏན་རང་མི་མང་ནང་ལ་ཐུགས་ཕམ་དགོས་གནས་ཚུལ་ཆགས་ཡོད་རེད། དེ་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་ངོས་འཛིན་ཞུས་པ་དང་སྦྲགས་མི་མང་ལ་ཡིན་པ་ཡིན་ནའི་ཡང་བཟོད་གསོལ་ཞུ་གི་ཡོད། དེ་ནང་ནས་གོང་ས་མཆོག་ནས་ཉེ་ཆར་བཀའ་སློབ་ནན་པོ་ཞེ་དྲག་ཕེབས་ཡོད་རེད། ཕེབས་པ་དེ་གས་ཨ་ནི་སེམས་ལ་ཉར་བའི་ཐོག་ནས་ཨ་ནི་དགོངས་པ་མ་དག་བར་དུ་དགོངས་སེལ་ཞུ་ཡ་རེད། དེ་ལས་གལ་ཆེ་ཡ་དེ་བཀའ་སློབ་གནང་བ་དེ་གས་སེམས་ལ་བཅགས་པའི་ཐོག་ནས་ཨ་ནི་ད་ལག་བསྟར་བྱས་དེ་གལ་ཆེ་ཤོས་རེད། དེ་སོང་ཙང་བཀའ་ཤག་འདིའི་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ལས་རིམ་བང་སྒྲིག་གི་ཡོད། འཕྲོད་བསྟེན་ཐོག་ནས་ཡིན་པ་ཡིན་ནའི་རེད། ཉམ་ཐག་ཐོག་ནས་ཡིན་པ་ཡིན་ནའི། ཡ་རབས་བཟང་སྤྱོད་ཐོག་ནས་ཡིན་པ་ཡིན་ནའི་རེད། འོས་བསྡུ་སྒྲིག་གཞི་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ལྟ་བར་དུ་བཀའ་སློབ་ཕེབས་བཞག་པ་འདི་གས་གལ་ཆེན་པོ་བརྩིས་པའི་ཐོག་ནས་ལས་རིམ་བང་སྒྲིག་གི་ཡོད་ལ། མ་འོངས་བཀའ་ཤག་གིས་ཏན་ཏན་རང་ཨ་ནི་ལག་བསྟར་གནང་གི་ཡོད་པ་ལ་ངོས་འཛིན་གྱི་ཡོད། གང་ཟེར་ན། ང་རང་ཚོ་ཚང་མས་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལས་ལྷག་ཡོད་མ་རེད། བོད་ལོ་རྒྱུས་ནང་གཟིགས་པ་ཡིན་ནའི་རེད། བོད་ཕྱི་ནང་གཉིས་ཀ་གི་བོད་མི་གི་མི་མང་གི་རྡོག་རྩ་གཅིག་སྒྲིལ་ལ་གཟིགས་པ་ཡིན་ནའི་རེད། ཨ་ནི་ཁོ་བོད་ནང་གི་བོད་མི་གི་སྙིང་སྟོབས་ལ་གཟིགས་པ་ཡིན་ནའི་རེད། བཙན་བྱོལ་ནང་ལ་ད་ང་ཚོ་གང་ཡིན་མེད་པ་ནས་བྱས་བྱས་ད་ལྟའི་ཆར་ཆ་ཚང་ཡོད་ཐུབ་ཡ། འཛམ་གླིང་སྡིངས་ཆ་ནང་འགྲོ་ཐུབ་ཡ་དེ་ཁོང་གི་བཀའ་དྲིན་བརྟེན་བྱུང་བཞག་པ་ཅིག་རེད། དེ་ཡིན་དུས་སྒང་ལ་བོད་རྩ་དོན་ཆེད་དུ་ཡིན་ནའི་རེད། ལོ་རྒྱུས་ཐོག་ནས་གང་ཅིའི་ཐད་ནས་ཁོང་ལས་ལྷག་བཀའ་དྲིན་ཆེ་ཡ་མེད་ཡོང་དུས་སྐབས་ལ་ཨ་ནི་ང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱིས་ཨ་ནི་བཀའ་སློབ་གནང་བཞག་པ་འདི་གས་ལག་བསྟར་བྱེད་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། འདི་ལག་བསྟར་བྱེད་ཡ་ལ་ཨ་ནི་ང་རང་ཚོ་ཐོག་ནས་ཡིན་པ་ཡིན་ན་ནི་དམ་བཅའ་གཙང་མ་ཡོད། འདི་སོང་ཙང་ཨ་ནི་ད་ལན་བྱས་བྱས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དམ་ཚིག་དང་མཐུན་སྒྲིལ་དང་གཅིག་སྒྲིལ་ཚད་མཐོ་པོ་སྔར་ལྷག་བྱུང་ཐུབ་ཡ་ཐོག་ལ་འབད་བརྩོན་བྱེད་ཡ་ལ་ཡིན་པ་ཡིན་ནའི་ཡང་གྲ་སྒྲིག་ཨང་གསར་ཡོད། དེ་ཏན་ཏན་རང་ནི་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་ཞུ་ཡ་དེ་ཡིན། ད་ལན་ད་འོས་བསྡུ་སྐབས་ལ་བྱུང་བ་རེད། ད་ལྟའི་ཡིན་པ་ཡིན་ནའི་ཡང་ཆོལ་ཁ་གི་འཐེན་འཁྱེར་ཟེར་ནའི་རེད། ཕྱོགས་ཞེན་ཟེར་ནའི་རེད། དེ་མུ་མཐུད་ད་ལྟའི་འགྲོ་བསྡད་ཀྱི་འདུག་དེ་སོང་ཙང་ད་ང་རང་ཐད་ཀར་ཞུ་ཐུབ་ཡ་དེ་ད་ལྟ་དཔལ་ལྡན་ཚོགས་གཙོ་ནས་བཀའ་གནང་བ་གཞིར་བཟུང་ཁོ་རང་རྒྱབ་སྐྱོར་གནང་མཁན་ཚོ་ལ་མ་གནང་རོགས་གནང་ཞེས་གསུངས་པ་ནང་བཞིན་ང་རང་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་ད་འོས་བསྡུ་གི་ལས་མཚམས་འཇོག་བྱས་པའི་ཐོག་ནས་ད་བོད་མི་ཡིན་པའི་ཆ་ནས་ང་ཚོའི་གཅིག་སྒྲིལ་ལ་ཕན་པའི་གི་འགན་འཁུར་གནང་བའི་ཐོག་ནས་ཨ་ནི་མུ་མཐུད་ཕྱག་ལས་གནང་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། འདི་ནས་མི་མང་ནང་ལ་ཡིན་པ་ཡིན་ནའི་ཡང་ད་ང་ཚོ་སྤྱི་པ་གི་བསམ་བློ་བཏང་བྱས་ཨ་ནི་བོད་ཕྱི་ནང་གཉིས་ཀ་གི་བོད་མིའི་མངོན་འདོད་སྒྲུབ་ཡ་ཆེད་དུ་སྐུ་ལས་སྐྱོན་ཡ་ཤིན་ཏུ་གལ་ཆེན་པོ་རེད། འདི་སྒང་ལ་ནུས་པ་རྡོག་རྩ་གཅིག་སྒྲིལ་བྱས་ནུས་པ་སྒྲིག་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། ཐུགས་རྗེ་གནང་། ཨ་ནི་བོད་ནང་ཡོད་མཁན་བོད་མི་ཚོ་ཡང་ཅིག་ཐུགས་ཕམ་དེ་འདྲ་བྱུང་ཡོད་པ་ཡིན་ན། ཨ་ནི་ང་གཉིས་ཐུན་མོང་གི་ཐོག་ནས་ དགོངས་སེལ་ཞུ་གི་ཡོད། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་བློ་བདེ་པོ་བྱས་ནས་བཞུགས་རོགས་གནང་། ང་གཉིས་ཀ་ཐོག་ནས་ད་ཅིག་མཐུན་སྒྲིལ་ཡོང་ཡ་གི་འབད་བརྩོན་གང་ཐུབ་ཐུབ་ཞུ་གི་ཡིན་ཞེས་ནས་འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་རིང་འདི་གསར་འགོད་ལྷན་ཚོགས་ཀྱི་ལས་རིམ་འདི་རྫོགས་པ་ཡིན། ལྷན་རྒྱས་ཚང་མར་ཐུགས་རྗེ་གནང་ཞུ་ཡ་ཡིན། ཁོང་ལྷན་རྒྱས་གཉིས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ལྷག་བསམ་རྣམ་དག་ཐོག་ནས་ད།